ད་ངས་ཟླ་ཉིན་བཞིན་དུ་ཁྱེད་ཚོ་ཞུས་ཡིན་པ། སོ་སོས་དད་པ་བྱས་སྡོད་སའི་རྩ་བའི་བླ་མ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་མེད་ན་ཡག་གི་ཡོད་པའི་བཟོ་འདུག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་གྲུབ་མཐའ་རིགས་གཅིག་ཚོགས་པ་འདྲ་མི་འདྲ་དེ་འདྲ་གི་ཕར་འཐེན་ཤག་རྒྱབ་ཚུར་འཐེན་ཤག་རྒྱབ་ཡར་འཐེན་ཤག་རྒྱབ་མར་འཐེན་ཤག་རྒྱབ། དེ་འདྲ་གི་ཐོག་ནས་ཅིག་ཨམ་ཅོག་ནང་ལ་སྐད་ཆ་འདྲ་མི་འདྲ་གོ། ཁོ་རང་ཚོའི་ཕྲག་དོག་ཐོག་ནས་བླ་མ་ཐབས་ཤེས་ཀྱི་སུ་ཞིག་ག་ས་ག་ལ་བེད་སྤྱོད་བཏང་། བླ་མས་མ་བཤད་པ་དེ་འདྲ་བྱས་པ་རེད་སེམས་སུ་མ་བཤད་པ་འདྲ་བཤད་པ་རེད་སེམས་འདྲ་མི་འདྲ་བཤད། ཡང་དེ་འདྲ་གི་ཐོག་ནས་སོ་སོ་བརྟན་པོ་མེད་དུས་ནི་སོ་སོ་འཁྲུག་བྱེད་དུ་ཡག་སོང་རེད། ད་ངས་རྒན་གྱིས་འདི་འདྲ་མ་བྱེད་བཅུག་ག་སོང་སོང་འདྲ་དྲན་དུ་ཡག་སོང་རེད། ཉེན་ཁ་འདུག་ག་བརྟན་པོ་དགོས་རེད། རྡོ་རྗེ་ལྟ་བུའི་སེམས་ཟེར་དུས་དེ་གཅིག་ད། ཉག་ཙམ་མེད་ཅེས་སྒུག་ཡོད་ད། འོ་དེ་གཅིག་བྱས། ཨ་མོ་ད་ཡག་པོ་ཞིག་འདུག་གོ། རྡོ་རྗེ་ལྟ་བུའི་སེམས་དེ་ཞེས་ད་འདིའི་ཚིག་རིས་དེ་ག་འདྲ་རེད་ཟེར་ན། བདུད་དང་སྡིག་གྲོགས་སོགས་ཀྱིས་མི་ཕྱེད་པའོ་ཞེས། བདུད་དང་སྡིག་གྲོགས་ཀྱིས་ཁྱེད་རང་དང་བླ་མའི་བར་ལ་དེ་ཁ་ཁ་མ་བཟོ་ཡ། ཁ་ཁ་བཟོ་ག་ཡོང་པའི་ནང་ལ་བཟོ་མ་ཐུབ་ཡ། མི་ཕྱེད་པ་ཕར་ཁ་ཁ་མ་བཟོ་བ། ཕར་རལ་ཤོག་སོ་དེ་འདྲ་མ་ཡིན་པ། ཁྱེད་རང་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་དཔེ་བཅད་ཤོག་སོ་དེ་འདྲ་མ་ཡིན་པ། གཙང་མ་བྱས་ན་རྟག་པ་བྱས་ན་ཉར་ཐུབ་ཡ་ཞིག་དེ་འདྲ་ཡོད། ད་བདུད་ཟེར་ཞོར་བ། བདུད་ཟེར་འདི་མགོ་ལ་ར་གོ་ཡིན་རྒྱུ་ཆེ་དང་སྐུ་རུ་ཞུ་གི་ཡིན་རྒྱུ་འདི་ཅིའི་སྒོ་མ་ད། བདུད་ཟེར་དུས་དང་། ཡང་དག་པའི་ལས་ལ་བར་དུ་གཅོད་མཁན་གང་ཟག་ཞིག་འདུག་ན་དེ་ལ་བདུད་ཟེར། ཆོས་དང་མི་མཐུན་པའམ་ཆོས་དང་རྒྱབ་འགལ་འགྲོ་མཁན་གྱི་ལས་ཀ་བྱེད་མཁན་གྱི་གང་ཟག་ཞིག་མི་ཞིག་འདུག་ན་དེ་བདུད་ཟེར། བདུད་ལ་དྲག་ཆ་དགོངས་རྒྱུ་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད། སྡིག་གྲོགས་ཟེར་ལབ་དུས་དང་ང་ཚོ་ལས་ཀ་དེ་ལ་འཇུག་པ་ཡིན་ན་རང་གི་དམ་ཚིག་རེད། སྡོམ་པ་རེད། བསླབ་པ་སློབ་གཉེར་དེ་ཚོ་གང་ག་དཔེ་ཉམས་ཆག་འགྲོ་སྡོད་ཡག་གི་དེ་འདྲས་ཀྱི་ཅིག་མར་མ་སྐྱེ་འགྲོ་སྡོད་ཡག་གི་དེ་འདྲས་ཀྱི་ཅིག་གྲོགས་པོ་ཅིག་ལ་ཡང་སྡིག་པའི་གྲོགས་པོ། གང་ཞིག་བསྟེན་ན། ཉེས་པ་བཀོ་རྒྱུ་ཞིག་ཡོན་ཏན་ཡར་ངོ་ལྟར་འཕེལ་བ་མ་ཡིན་པའི་ཕྱིར་མར་མར་ཉམས་འགྲོ། འོ་འདྲ་ཅིག་རེད་འདུག་ན་དེ་ལ་སྡིག་གྲོགས་ཟེར། ད་དེ་འདྲས་ཀྱི་རྐྱེན་ཅིག་བྱས་རྗེས་ཨ་ནི་སོ་སོ་ཨམ་ཅོག་འདྲ་པོ་བྱས། དྲག་པོར་བྱས་ཡག་པོ་བྱེད་མ་ཐུབ་བྱས། ད་གིན་གྱི་དགེ་བཤེས་འགྲོ་དོན་རིན་པོ་ཆེ་གསུངས་སོང་བ། བླ་མ་མང་པོ་ལ་ཆོས་འབྲེལ་བཏང་། ཨ་ནི་ད་ལྟ་བཤེས་གཉེན་བསྟེན་ཚུལ་དུ་བྱང་པོར་བྱེད་མ་བྱུང་བ་བྱས། ཚུར་དྲག་པོར་བྱེད་མ་བྱུང་བ་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་རྙོག་དྲ་འཕྲད་ཡིན་པ་ཁུ་ཐུག་ལས་དུས་ཐོག་ཨ་ནི་ཡང་ཅིག་ཁ་མཉམ་དུ་བཏང་དུས་ཡག་སོང་རེད། ན་དེ་བྱས་ཤིང་ང་ཚོ་རྙོག་དྲ་ཚ་པོ་ཡོད་རེད་པ། སྔོན་མ་ང་ཚོ་འབྲས་སྤུངས་ཀྱི་སོག་པོ་དགེ་བཤེས་ཅིག་ཉེས་རྡུང་བཏང་རྗེས་ད་ལྟ་ང་ཚོ་ཡི་གེ་གཙུག་ལག་ཁང་ཁྱམས་རའི་ནང་ལ་ཡང་ཉེས་རྡུང་བཏང་རྗེས་དགོངས་པ་རྫོགས་པ་རེད། རྩ་ཆེན་པོ་ཞེ་པོ་བྱུང་བ་དེ་འབྲས་སྤུངས་སྒོ་མང་གི་དགེ་བཤེས་རེད། འཁྲུངས་ས་སོག་པོ་རེད། སྐྱབས་རྗེ་ཞང་རིན་པོ་ཆེ་ལ་ཁ་བཏང་དགོས་རེད་ཟེར་ཡང་དེ་དུས་དུ་ཁོ་ལས་འགུལ་རེ་ཅིག་ཚུགས་བྱས། སྐྱབས་རྗེ་ཞང་རིན་པོ་ཆེ་ལ་ཁ་བཏང་གི་ལས་འགུལ་རེ་ཅིག་ཚུགས་བྱས། ང་ཚོ་ད་ལྟ་རྒན་གོག་ཚོ་ཧ་གོ་ར་རྙིང་བཞི་རྩ་གཏོར་ཟེར་ལས་འགུལ་ཅིག་ཡོད་རེད་པ། དེ་དང་དོན་བརྒྱུད་ཆེན་པོ་གསུམ། ད་ཁོ་ན་ཚོ་རེད་པ་ཟེར་མཁྱེན་གྱི་རེད་པ། རྙིང་པ་བཞི་གཏོར་བསྡད་པའི་ཁ་ཐུག་གི་ལས་འགུལ་རེ་ཚུགས་འདུག་ད་སྐྱབས་རྗེ་ཞང་རིན་པོ་ཆེ་ལ་ཡང་ཁ་བཏང་ཡག་གི་ལས་འགུལ་ཅིག་ཚུགས་པ་རེད། ཡང་ཁོ་རེ་ཅིག་ཟླ་བ་ལྔ་དྲུག་དྲུག་བདུན་ཞིག་དེ་འདྲའི་ལས་འགུལ་ཚུགས་བྱས། དེའི་སློབ་སྦྱོང་བྱེད་ཡག་སྐོར་གྱི་ལས་འགུལ་ཅིག་ཚུགས་བྱས། ཁ་མ་བཏང་ན་ཉེས་རྡུང་ཞེ་པོ་ཅིག་ཧང་སང་ཉེས་རྡུང་ཤུགས་ཆེན་པོ་རག་བསྡད་ཀྱི་ཡོད་རེད། འབྲས་སྤུངས་ཀྱི་སོག་པོ་དགེ་བཤེས་དེ་ཁ་རྒྱུན་ནས་བཏང་གི་ཡོད་ས་རེད་མི་འདུག་ག་གཞན་དག་ཅིག་གིས་གསུངས་འདུག་ག་ད་དེ་འདྲ་མ་བྱེད། དེ་ནས་ཉེས་རྡུང་ཞེ་པོ་ཅིག་རག་སོང་། ད་རྒྱུན་ནས་ད་དངོས་གནས་དཔེ་ཧང་སང་ཉེས་རྡུང་ཤུགས་ཆེན་པོ་རག་སང་ཉིན་ཕལ་ཆེར་རྒན་ལགས་ཡོད་པ་སྡིངས་ཆའི་སྒང་ལངས་བྱས་པའི་སྐད་ཆ་ཤོད་ཁ་གཏོང་ས་ལ་མདོག་ཁ་པོ་རེད། དེ་བྱས་སོང་ན་སེམས་ནང་ནས་མ་སེམས་ནས་ཁ་ནས་ཏིག་ཙམ་ལབ་ཤོད་ཀྱིན་ད། ད་མ་བཏང་མེད་ན་ད་དཔེ་བསད་ཡ་ཉེན་ཁ་ཡོད་ད་ཟེར་ཟེར། ད་གཟབ་གཟབ་བྱེད་མ་གཏོགས་བསམ་བློ་ཡག་པོ་བཏང་མ་གཏོགས་ཅིག་གིས། ད་སེམས་ནང་ནས་ད་ཁོ་བསམ་ཉན་གི་མ་རེད་མེད། ང་ཚོས་དབང་མང་པོ་ཞུས་ཤོར་རེད། ལམ་རིམ་གྱི་ཁྲིད་མང་པོ་ཞུས་ཤོར་རེད། ཁ་ནས་གཅིག་གཉིས་ཅིག་ཚིག་གཅིག་གཉིས་ཅིག་ལབ་ཤོད་ན་སྡུག་ཅག་རེད་ཟེར་ཅིག་ཚིག་གཅིག་གཉིས་ཅིག་ལབ་ཤོད་ཨ་ལས་མ་བསད་ཚིག་ཅིག་ཡོང་གི་རེད་ད། ཉེས་རྡུང་མ་བཏང་ཚིག་ཅིག་ལབ་ཨ་ནི་ཁྱེད་རང་བསམ་བློ་གཏོང་ད་ཟེར་ཟེར། དགེ་བཤེས་ཁོ་རང་གི་རོགས་པ་ཆོས་གྲོགས་ཅིག་གིས་བསམ་འཆར་དེ་འདྲ་བཏོན་འདུག་ག་དགེ་བཤེས་དེ་ཟེར་གི་ཟེར་བ་ཚུར་གདོང་ལ་ཚུར་བལྟས་ཅིག་ཨ་ཁ། ཁྱོད་དཔེ་ཆ་རྒྱུན་ནས་ཤེས་མི་འདུག་གསུང་གི་ཟེར་བ། ལྷག་པར་དུ་བཤེས་གཉེན་བསྟེན་ཚུལ་རྒྱུན་ནས་ཤེས་མི་འདུག་བཤེས་གཉེན་བསྟེན་ཚུལ་ནི་བླ་མ་ལ་སྲོག་ལ་ཐུག་ནས་ལ་ཁ་མ་གཏོང་སུ་ཡོད་པ། ག་རེ་བྱས་ནས་ཤེས་ཟེར་ཟེར་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཁ་མ་གཏོང་ཐག་ཆོད་ཡིན། སང་ཉིན་དེ་བི་ཁྱམས་རའི་ནང་ལ་ཡང་ང་ཚོ་དམར་སྲུང་དམག་ཟ་འདྲེ་རུ་དེ་འདྲས་ཀྱི་ཁྲིད་བྱས་ཁ་བཏང་དགོས་ཟེར་དུས་སོར་ད་ཁ་བཏང་རུ་ཞིག་ཡོང་པ་རེད། ཁོས་ཞུ་ག་ཉེས་རྡུང་བཏང་བྱས་དགོངས་པ་རྫོགས་འདུག་བ། ཨོ་འདྲ་ཞིག་དགོས་རེད་ད། ད་ང་ཚོ་དེ་འདྲས་ཅང་དགོས་མ་རེད་ད། ང་ཚོ་དུ་བ་ཅིག་ཟ་ཁང་སོགས་དེ་འདྲས་ཀྱི་ཅིག་རྙོག་དྲ་ཚ་པོ་དེ་འདྲ་ཤུགས་ཆེན་པོ་དེ་ཐུག་གི་མ་རེད། ཟ་ཁང་སོགས་ནས་ཁ་བཏང་ལོས་ཟེར་སོང་ན་ལས་སོང་ན་སོ་སོའི་བླ་མ་ཁ་བཏང་རྐྱང་མ་གཏོགས་ཅིག་དེ་འདྲས་ཀྱི་སྲོག་ལ་ཐུག་དུས་ཉོག་གི་ཉེན་ཁ་དེ་འདྲས་ག་གེ་ཅིག་དྲན། འདི་ཤ་མི་ལ་དངོས་གནས་ཀླད་ཡོད་མ་རེད། ང་ཚོ་བོད་པ་ཆུ་ནང་བཞིན་གྱི་ཀླད་པ་ཆགས་ཚར་རེད། ཀླད་རྐྱང་ཆགས་ཚར་རེད། སྔ་མོ་ཡིན་ན་སྲོག་ལ་ཐུག་གི་ནི་ལ་རིག་པ་སྒྲིམ་ཐུབ་ཀྱི་ཡོད་རེད། དེ་ཤ་སྲོག་ལ་ཐུག་གི་མ་རེད། སོ་སོ་ཚོ་དོ་ཡ་དེ་ཅི། འཁྱམ་རོགས་དང་ཟ་རོགས་སུ་འདྲེ་ཆེ་ཞིག་ཟ་ན་དོ་གཏམ་འཆལ། སྐད་ཆ་འཁྱམ་ཆེ་དེ་འདྲ་སྐྲག་ལངས་སེང་སྐད་ཆ་དེ་འདྲ་ཞིག་གླེང་ཡོང་དུས་དོ་ལ་ཡང་ང་ཚོ་ཅིག་ལམ་སང་ཁ་བཏང་གི་དུ་ཡག་སོང་རེད། སྲོག་ལ་ཐུག་གི་ཡོད་ན་ད་ཁོ་ཁག་མེད། ད་མ་བཏང་ན་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཞེས་བཤད་ལབ་ཀྱི་ཡོད་ན་ད་ཁག་མེད་དེ། ད་དེ་འདྲའི་ང་ཚོ་ད་ལྟ་དེ་འདྲའི་ག་གེ་ཅིག་ཐུག་གི་མེད་པ། སོ་སོའི་དཔེ་ཆ་ཁྲིད་མཁན་བླ་མ་དེ་ལ་ཁ་བཏང་དགོས་ཟེར་ནས་དགེ་རྒན་དེ་ལ་ཁ་བཏང་དགོས་ཟེར་ལབ་ཀྱི། དེ་འདྲའི་ད་ལྟ་ང་ཚོ་གནས་ཚུལ་འདྲ་ག་གེ་ཐུག་གི་མེད་པ། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་རེད་ད། ད་འདི་རྡོ་རྗེ་ལྟ་བུའི་སེམས་ཟེར་ཐུབ་པ་དེ་རེད།